Ukrainian ambassador to the United States. རྒྱལ་དོན་སྲིད་ཇུས་སྙན་སེང་གནང་རྒྱུ་དེ་ནི་སྲིད་འཛིན་བྷའི་ཏེན་མཆོག་ལ་མཚོན་ན་གྲོས་ཚོགས་གསར་པའི་མདུན་དུ་སོ་སོའི་མཛད་རིམ་དང་སྙན་སྒྲོན་གནང་ཆོག་པའི་གོ་སྐབས་ཤིག་རེད། ཕོ་བྲང་དཀར་པོ་ཡི་གསར་འགོད་དྲུང་ཆེ་ཁ་རེན་ཕི་ཡེར་གྱིས་སྲིད་འཛིན་མཆོག་གིས་རྒྱལ་དོན་གསུང་བཤད་སྙན་སེང་གནང་རྒྱུ་ཡི་ནང་དོན་ལ་ད་དུང་བསྒྱུར་བཅོས་བཏང་སྲིད་ཀྱང་། བརྗོད་གཞི་འགའ་ཤས་ཕལ་ཆེར་གཏན་འཇགས་ཆགས་ཡོད་ཅེས་གསུངས་འདུག། Significant economic progress. སྲིད་འཛིན་ཁོང་གི་དབུ་ཁྲིད་འོག་ཏུ་དཔལ་འབྱོར་ལ་ཡར་རྒྱས་གོང་འཕེལ་ཕྱིན་ཡོད་པ་དེ་གསལ་པོ་རེད། སྲིད་འཛིན་ཁོང་གི་ཐུགས་སྨོན་ཡང་ཕྱོགས་ཡོངས་ནས་དཔལ་འབྱོར་ཡར་རྒྱས་ཡོང་ཐུབ་རྒྱུ་དེ་རེད། འདས་པའི་ལོ་གཉིས་ཙམ་གྱི་རིང་ལ་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད་པའི་ཁྲིམས་ལུགས་འགའ་ཤས་གཏན་འབེབས་བྱུང་སྟེ། གཞུང་ལམ་དང་ཟམ་པ། ཕུག་ལམ་བསྐྱར་གསོ་བྱེད་ཐུབ་པ་དང་། དེ་བཞིན་མི་ཚོའི་རྒྱུན་མཁོ་ཡི་ཅ་ལག་གི་རིན་གོང་མར་ཆག་བཅུག་ནས། མི་ཚོའི་ཡོང་འབབ་གོང་མཐོར་བཏང་ཡོད་པ་སོགས་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཐུབ་པ་རེད། ཡིན་ནའང་ལོ་རྒྱུས་རིག་པ་བ་ཇེ་རེ་མི་སར་རི་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་རྒྱལ་དོན་སྲིད་ཇུས་སྙན་སེང་དེ་ག་དུས་ཡིན་ན་ཡང་ཆབ་སྲིད་ཅན་དུ་འགྱུར་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། The politics matter for policy. ཆབ་སྲིད་ཀྱི་ལྟ་གྲུབ་དེ་སྲིད་ཇུས་ལ་མཚོན་ནས་བཤད་ན་གལ་ཆེན་པོ་ཆགས་ཡོད། སོང་ཙང་སྲིད་འཛིན་མཆོག་ལ་ལོ་རེ་རེ་ལ་མཛད་རིམ་གོ་སྒྲིག་གནང་ཡ་དང་། ཁོང་དང་ཁོང་གི་ཕྱོགས་གཏོགས་ཀྱིས་སྲིད་ཇུས་འཛིན་ཕྱོགས་དེ་ཚོའི་ཐད་བགྲོ་གླེང་གནང་བའི་གོ་སྐབས་ཤིག་ཐོབ་ཀྱི་ཡོད་རེད་ལ། ཡང་ཕྱོགས་གཞན་ཞིག་ནས་ཁོང་གི་སྲིད་ཇུས་དེ་ཚོ་སྒྲུབ་ཐུབ་ཡ་ལ་གནོན་ཤུགས་མང་དག་ཅིག་སླེབས་ཀྱི་ཡོད་རེད། ལོ་རྒྱུས་རིག་པ་བ་སར་རི་གིས་སྲིད་འཛིན་བྷའི་ཏེན་མཆོག་གིས་དེ་སྔ་རྒྱལ་ཁབ་ཀྱི་བླ་སྲོག་སྐོར་ལ་གནང་བའི་གསུང་བཤད་དང་། དེ་བཞིན་དབྱེ་ཐབས་པ་དག་གིས་དམངས་གཙོ་ལ་ཐེབས་པའི་ཉེན་ཁ་སྐོར་ལ་དཔྱད་ཞིབ་གནང་ཐུབ་རྒྱུ་གི་རེ་བ་ཡོད་ཅེས་བརྗོད་འདུག། དེང་སྐབས་ཡུ་ཁུ་རེན་གྱི་དམག་འཁྲུག་དེ་ཛ་དྲག་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། སྲིད་འཛིན་བྷའི་ཏེན་མཆོག་གིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་བྱེད་དགོས་པའི་འབོད་སྐུལ་གནང་བཞིན་པ་དང་ཆབས་ཅིག། སྲིད་འཛིན་ཁོང་གིས་ཨ་མི་རི་ཁའི་ནང་དུ་མངགས་གཡོག་བཏང་བ་དང་མེ་མདའ་དྲག་སྤྱོད། ཉེན་རྟོག་པའི་ལས་དོན་སྐོར་ལ་ཁྲིམས་ལུགས་གསར་པ་གཏན་འབེབས་བྱེད་ཐུབ་རྒྱུར་འབད་བརྩོན་གནང་བཞིན་པ་རེད། ཡིན་ནའང་ཁྲིམས་ལུགས་གསར་པ་གཏན་འབེབས་བྱུང་མིན་དེ་གྲོས་ཚོགས་ལ་རག་ལས་དགོས་པ་དང་། ད་ལྟ་ཁོང་གི་ཕྱོགས་འགལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མར་སྟངས་འཛིན་བྱེད་བཞིན་པ་རེད། དེ་ཡང་སྤྱི་མཐུན་ཚོགས་པས་ཨ་རིའི་གཞུང་གི་འགྲོ་སོང་ཇེ་ཉུང་གཏོང་ཆེད་སྲིད་འཛིན་བྷའི་ཏེན་མཆོག་གིས་རྒྱལ་དོན་སྙན་སེང་མ་གནང་གོང་ལ། གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཀྱིས་སྲིད་འཛིན་མཆོག་དང་ཨ་རི་བ་དཔྱ་ཁྲལ་ཕུལ་མཁན་ཚོའི་སྒོར་མོ་ཡི་ཐད་ལ་བགྲོ་གླེང་གནང་འདུག། I've been very clear. ང་ཚོས་ད་ལྟ་འགྲོ་བཞིན་པའི་ལམ་ཁ་དེ་ཡི་ཐོག་ལ་མུ་མཐུད་ནས་འགྲོ་ཐུབ་རྒྱུ་ཁག་པོ་ཡིན་པ་དེ་ངས་ཤེས་ཀྱི་ཡོད། དེ་བས་ང་ཚོ་ཡིས་ལམ་ཁ་དེ་ལ་འགྱུར་བ་བཏང་ནས་དོ་མཉམ་གྱི་ལམ་ཁ་ཞིག་འཚོལ་དགོས་ཀྱི་འདུག། ལམ་ཁ་དང་དམིགས་ཡུལ་གསར་པ་དེ་ཇི་ལྟར་མངོན་འགྱུར་ཡོང་རྒྱུ་ཐད་ནས་ང་ཚོ་ཡིས་མ་འོངས་པར་གྲོས་མོལ་ལན་མང་བྱེད་འཆར་ཡོད། ཡང་ལོ་རྒྱུས་རིག་པ་བ་སར་རི་གིས་སྲིད་འཛིན་མཆོག་གིས་གྲོས་ཚོགས་ར་བའི་ནང་དུ་རྒྱལ་དོན་སྙན་སེང་གནང་སྐབས། ཁོང་གི་རྒྱབ་ལ་བཞུགས་མཁན་གྱི་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཀྱི་རྣམ་འགྱུར་ལ་མི་ཚོས་དོ་སྣང་ཡོང་གི་རེད་ཅེས་བརྗོད་འདུག། Happy to གལ་སྲིད་ཁོས་གདོང་པ་ནག་པོ་བྱས་ནས་མི་དགའ་བའི་རྣམ་འགྱུར་ཞིག་བསྟན་པ་ཡིན་ན། ཁོང་སྲིད་འཛིན་མཆོག་དང་མཉམ་ལས་བྱེད་འདོད་མེད་པའི་མཚོན་རྟགས་ཤིག་རེད། གཅིག་བྱས་ན་ཁོང་ནི་ཐལ་སྤྱོད་པ་ཞིག་ཡིན་པའི་མཐོང་ཚུལ་ཡང་སླེབས་སྲིད་ཀྱི་རེད། ཡིན་ནའི་གལ་སྲིད་ཁོང་ཧ་ལས་པ་དགའ་ཚོར་ཆེན་པོ་ཡོད་པའི་རྣམ་འགྱུར་ཞིག་བསྟན་པ་ཡིན་ན། ཁོ་རང་ཕྱོགས་གཏོགས་སྤྱི་མཐུན་ཚོགས་པའི་ནང་སྲིད་འཛིན་ལ་ཁ་གཏད་རྒྱག་མཁན་གྱི་དབྱེ་ཐབས་པ་ཚོ་དང་ཁ་ཐག་རིང་དུ་འགྲོ་གི་རེད། གང་ལྟར་འདི་ལྟ་བུ་ཡི་ཆབ་སྲིད་ཀྱི་ལྟ་གྲུབ་དང་སྲིད་ཇུས་ཀྱི་ཁྱད་ཆོས། གང་ཟག་གི་སྤྱོད་ལམ་བྱེད་སྟངས་དང་རང་བཞིན་ངོས་དང་མཉམ་དུ་འདྲེས་པ་ཞིག་རིང་མིན་རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་བྷའི་ཏེན་མཆོག་གིས་རྒྱལ་དོན་སྙན་སེང་གནང་དུས་མི་ཚོའི་མཐོང་ལམ་དུ་བཤམས་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།